ད་བར་དུ་རྒྱ་ཆེ་བའི་སྒོ་ནས་སོ་ཅིག་ད། རྩ་བ་ཤེས་རབ་ལ་དབུ་མ་འཇུག་པ་འཇུག་ཚུལ་དེ་ལ་གཉིས་ཡོད་རེད་གསུངས་ཏེ། ད་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་རེད། ཨ་ནི་ཟབ་པའི་སྒོ་ནས་འཇུག་ཚུལ་དེ་ད་རང་འགྲེལ་སྐབས་སུ་འཇུག་པ་རང་འགྲེལ་སྐབས་སུ། ལུགས་འདི་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཟེར། ད་ལུགས་འདི་ཐུན་མོང་མ་ཡིན་པ་རེད། མཁས་པ་རྣམས་ཀྱིས་ངེས་པར་བྱ་ཟེར་གྱི་ཐུན་མོང་མ་ཡིན་པ་དེ་ག་ས་རེད། རྒྱས་འབྲིང་བསྡུས་གསུམ་གྱི་སྐབས་སུ་དེ་ནི་ག་ཡིན་ན། རེད་བ། རྩ་བ་ཤེས་རབ་ཀྱི་སྐབས་སུ་དཔེར་ན། ཟབ་མོ་སྟོང་པ་ཉིད་ཀྱི་དོན། བསྟན་པའི་སྟོང་པ་ཉིད་ཀྱི་དོན་དེ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་དང་ཐུན་མོང་མ་ཡིན་པ། ངེས་པར་དུ། ཁོ་རང་ཚོ་ལུགས་ཀྱི་ལྟ་བ་དེ་ད་ག་ཡིན་ན། རེད་བ། དབུ་མ་རང་རྒྱུད་པའི་དེ་ནི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པའི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ་ཙམ་ལ་ཞོག་སྟེ། དེ་འདྲ་བའི་ལྟ་བ་དེ་ལྟ་བ་མཐར་ཐུག་པའི་ལྟ་བ་མ་ཡིན་པ་ཅིག་སེམས་ཙམ་པའི་གཟུང་འཛིན་རྫས་ཐ་དད་སྟོང་པ་དེ་ཞོག་དེ་འདྲ་བའི་ལྟ་བ་དེ་གཉིས་དང་ཐུན་མོང་མ་ཡིན་པའི་ལྟ་བ་ཞིག་བཞག་ནས། དེ་ལ་དེ་ནི་དབུ་མ་འཇུག་པའི་རྩ་བ་ཤེས་རབ་ཀྱི་སྐབས་ནས་དངོས་སུ་བསྟན་པའི་ལྟ་བ་དེ་ཐུན་མོང་མ་ཡིན་པ་དེ་ནི་ཤེས་ཡོད་ག་ཟེར་ན་ཐལ་འགྱུར་བའི་ལུགས་ཀྱི་རང་བཞིན་གྱིས་མ་གྲུབ་པའི་སྟངས་ཀྱི་དེ་ནི་ཐུན་མོང་མ་ཡིན་པའི་སྟངས་ཞེས། སུ་དང་ཐུན་མོང་མ་ཡིན་པ་ཟེར་ན་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་དང་ཐུན་མོང་མ་ཡིན་པའི་སྒོ་ནས་ད་བཤད་ཀྱི་ཡོད། སུ་ཡི་དབུ་མ་འཇུག་པའི་རྩ་ཤེས་ཀྱི་དགོངས་པ་ཟབ་པའི་དགོངས་པ་དེ། དེ་ནི་མཁས་པ་རྣམས་ཀྱིས་ངེས་པར་བྱའོ། ཞེས་པ་དང་། ཟབ་པའི་སྒོ་ནས་འཇུག་པའི། དེ་ཉིད་མ་ཐོབ་པའི་ཆོས་ཟབ་མོ་འདི་སྤངས་པས་ཟེར་ཏེ། དེ་འདྲ་བའི་རང་བཞིན་གྱིས་མ་གྲུབ་པའི་ལྟ་བ་དེ་མ་ཐོབ་པའི་ཆོས་ཟབ་མོ་འདི་དེ་ནི་སྤངས་པ་རེད། རྒྱུ་མཚན་དེ་ཡི་ཕྱིར་བསྟན་བཅོས་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་བསྟན་པར་བྱ་བའི་ཕྱིར་ཟེར། དེ་འདྲ་བའི་བསྟན་བཅོས་རེད་བ། རྩ་བ་ཤེས་རབ་ཀྱི་དགོངས་པ་དེ་ཕྱིན་ཅི་མ་ལོག་པར་བསྟན་པར་བྱ་བའི་ཆེད་དུ་དབུ་མའི་བསྟན་བཅོས་ལ་འཇུག་པ་འདི་སྦྱར་བ་ཡིན་ནོ། འཇུག་པ་རང་འགྲེལ་སྐབས་སུ་དབུ་མའི་བསྟན་བཅོས་ལ་འཇུག་པའི་བསྟན་བཅོས་དེ་སུ་ཟེར་ན་དབུ་མ་འཇུག་པ། དེ་འདྲ་བའི་དབུ་མ་འཇུག་པ་དེ་སྦྱར་བའམ་བརྩམས་པ་ཡིན་ནོ། སུའི་དཔལ་ལྡན་ཟླ་བས། དགོས་པ་ག་རེའི་ཆེད་དུ་ཟེར་ན། ཟབ་མོའི་ལམ་གྱི་རིམ་པ་དེ་ལུགས་གཞན་གཉིས་དང་ཐུན་མོང་མ་ཡིན་པ་བསྟན་པ་ཡི་ཆེད་དུ་འདི་དེ་ནི་བརྩམས་པ་རེད། བསྟན་པ་ཡིན་ཙང་དེ་མཁས་པ་རྣམས་ཀྱིས་ངེས་པར་བྱའོ། ཞེས་རང་འགྲེལ་གྱི་དབུ་མའི་དོན་གཏན་ལ་ཕབ་པ་དེ། དབུ་མའི་དོན་གཏན་ལ་ཕབ་པ་དེ་དབུ་མ་གཞན་དང་ཐུན་མོང་མ་ཡིན་པ་བསྟན་པ་དང་། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པ་བསྟན་པ་ཞེས་དབུ་མ་པ་གཞན་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་བསྟན་པ་དང་། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་དུ་མི་རིགས་པ། ཡང་བསྟན་བཅོས་ཀྱི་དོན་ཆོས་ཐམས་ཅད་ནང་ཤེས་པའི་བདག་ཉིད་དུ་རིག་པ་ཙམ་དུ་འདོད་པས་དེ་ནི་སེམས་ཙམ་པ་དང་རིག་པ་མཐུན་པ་བཤད་དུ་མི་རུང་བ་ལ་ངེས་པར་བསྟན་པར་བྱ་བའི་ཆེད་དུ། རང་གི་ངེས་པ་དེ་བརྟན་པོ་བསྟན་པར་བྱ་བའི་ཆེད་དུ་དབུ་མ་ལ་འཇུག་པ་དེ་བརྩམས་པར་གསུངས་ཏེ། སུ་ཡི་དཔལ་ལྡན་ཟླ་བ་གྲགས་པས་དབུ་མ་ལ་འཇུག་པ་བརྩམས་པ། དོན་དག་སྙིང་པོ་མདོར་བསྡུས་སུ་བསྡུ་རུ་ག་ལ། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་བརྩམས་པ་དེ་ག་ཡིན་ན་རྩ་བ་ཤེས་རབ་ཀྱི་དགོངས་དོན་སྟོང་པ་ཉིད་ཀྱི་དོན་དེ་ཉིད་ཨ་ནི་དབུ་མ་པ་གཞན་དབུ་མ་རང་རྒྱུད་པའི་འདོད་རྒྱུའི་ལྟ་བ་དང་སེམས་ཙམ་པའི་དེ་ནི་ནང་ཤེས་པའི་བདག་ཉིད་ཙམ་དུ་འདོད་ནས་རྫས་ཐ་དད་སྟོང་པའི་སྟོང་པ་ཤེས་པའི་ལུགས་དེ་དང་ཐུན་མོང་མ་ཡིན་པ་བསྟན་པར་བྱེད་པའི་ཆེད་དུ་དེ་ནི་དབུ་མ་འཇུག་པ་དེ་བརྩམས་པ་རེད། དེའི་རྗེས་དེ་ནི་ཁོ་དབུ་མ་འཇུག་ཟེར་དབུ་མ་དེ་ཡུལ་རེད་པ། བསྟན་བཅོས་དབུ་མ་ལ་བཞག་ནས་དེ་ལ་འཇུག་པ་དེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་ཀྱི་ནང་ནས་ཟབ་པའི་སྒོ་ནས་འཇུག་ཚུལ་ད་དེ་ཡིན་གསུངས་ཏེ། ཞེས་གསུངས་ཏེ། ཚིག་གསལ་ལས། ཚིག་གསལ་ལས། བརྟེན་ནས་བཏགས་པའི་ཚུལ་ཟེར། དབུ་མ་ལ་འཇུག་པ་ལས་ཤེས་པར་བྱ་བར་གསུངས་ཤིང་ཟེར། ད་འདི་ཚིག་གསལ་གྱི་སྐབས་སུ་ཡང་བརྟེན་ནས་བཏགས་པའི་ཚུལ་དབུ་མ་ལ་འཇུག་པ་ལས་ཤེས་པར་བྱ་བར་གསུངས་ཤིང་ཟེར། བརྟེན་ནས་བཏགས་པའི་ཚུལ་དེ་དབུ་མ་ལ་འཇུག་པ་ལས་ཤེས་པར་བྱ་གསུངས་པ་ལ་དེ་ནི་ག་རེ་ཟེར་ན། ཆོས་ཐམས་ཅད་རེད་པ། རྟོག་པའི་ཕ་མཐའ་ཙམ་དུ་དེ་ནི་ཤེས་པར་བྱ་ཚུལ་དེ་དབུ་མ་ལ་འཇུག་པ་ལས་ཤེས་པར་བྱ་ཟེར་དེ་ག་རེ་ཟེར་ན། ཅིག་སེམས་ཙམ་པའི་འདོད་རྒྱུ་ཡི་དེ་ནི་ལྟ་བའི་དེ་ནི་ཀུན་རྫོབ་ཕྲ་མོའི་དོན་དེ་རྣམས་རེད་པ། རྩ་བ་ཤེས་རབ་ཀྱི་སྐབས་སུ་རྒྱས་པ་གསུངས་ཡོད་མ་རེད། མ་གསུངས་པ་ཡིན་ཙང་ཚིག་གསལ་ཡི་ཡ་ཨ་ནི་ཐུན་མོང་མ་ཡིན་པ་དེ་ནི་རྣམ་རིག་པ་དང་ཐུན་མོང་མ་ཡིན་པའི་བཤད་ཚུལ་དེ་ཚིག་གསལ་སྐབས་སུ་རྒྱས་པོ་ཡོང་ཡ་ཡོད་མ། རྩ་བ་ཤེས་རབ་རང་ལ་མེད་པ་ཡིན་ཙང་དེ་དབུ་མ་ལ་འཇུག་པ་ལ་ཞལ་འཕངས་མཛད་པ་ཟེར་ན་འདྲ། དེ་ནི་དབུ་མ་ལ་འཇུག་པ་ལ་ད་དེ་ནི་ཤེས་པར་བྱ་གསུངས་པ་དང་། སུའི་ཕ་ཡི་སེམས་ཙམ་པའི་ལུགས་ཀྱི་ལྟ་བའི་གནས་ཚུལ་ཞོག་སྟངས་འོ་ད་དེའི་སྟེང་གི་ཀུན་རྫོབ་ཕྲ་མོའི་འཇོག་ཚུལ་ཅིག་ཡོད་རེད་བ། འོ་དེ་ད་རྩ་བ་ཤེས་རབ་ཀྱི་སྐབས་སུ་རྒྱས་པར་གསུངས་ཡོད་མ་རེད། མི་གསུང་བ་ད་སེམས་ཙམ་པ་གཙོ་བོ་བཀག་གི་ཡོད་མ་རེད། མ་བཀག་པ་ཡིན་ལ་དེ་ནི་ཚིག་གསལ། རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་པ་ཡིན་ལ་དེ་ཚིག་གསལ་ལ་ཡང་ཕ་ཡི་སེམས་ཙམ་པའི་ལུགས་ཀྱི་ལྟ་བའི་གནས་ཚུལ་དང་དེའི་ཀུན་རྫོབ་ཕྲ་མོ་འཇོག་སྟངས་རིམ་པ་དེ་རྒྱས་པ་གསུངས་ཡས་ཚིག་གསལ་ནི་ཡང་བཤད་ཀྱི་མི་འདུག་ད་དབུ་མ་ལ་འཇུག་པ་ལ་བརྟེན་ནས་བཤད་པ་ཟེར་ཏེ་དབུ་མ་འཇུག་པའི་སྐབས་སུ་སེམས་ཙམ་པའི་ལུགས་ཀྱི་ལྟ་བ་དེ་ལྟ་བ་མཐར་ཐུག་མ་ཡིན་པ་དང་མཐར་ཕྱིན་པ་དཔལ་ལྡན་ཟླ་བས་སྒྲུབ་པ་གནང་ཡིན་ད་དེ་དེ་ལ་བརྟེན་ནས་ཤེས་པར་བྱའོ། ཤེས་པར་བྱའོ་གསུངས་ཤིང་། མ་རིག་པ་རྣམ་རིག་པའི་ལུགས་དགག་པ་རྩ་ཤེ་དང་ཚིག་གསལ་དུ་མི་རྒྱས་པ་འདིར་རྒྱས་པའི་ཕྱིར་རོ་ཟེར་བ་དེ་རྒྱུ་མཚན་དེའི་སྟེང་འགྲུབ་འདུག་ད་རྣམ་རིག་པའི་ལུགས་འདི་རྩ་ཤེ་དང་ཚིག་གསལ་ལ་མི་རྒྱས། ཚིག་གསལ་ལ་མི་རྒྱས་ཏེ་རྩ་ཤེ་ལ་མ་རྒྱས་པ་ཡིན་ད་ཚིག་གསལ་ལ་རྒྱས་པ་ཡོད་མ་རེད། འདིར་ག་པར་རྒྱས་ཟེར་དབུ་མ་འཇུག་པའི་སྐབས་དེར་ད་རྒྱས་པ། ཨོ་དེ། དེ་ཁོས་ཞེས་བདག་གིས་དབུ་མ་ལ་འཇུག་པ་ཞལ་འཕངས་མཛད་ཟེར་བ་ད་ཐུགས་སུ་ལབ་ན་དེ་ག་རེད་ད། ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་རྩ་ཤེའི་སྐབས་སུ་རྒྱས་པར་མ་བསྟན་པའི་ཕྱིར་ལབ་པ། ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་རྩ་ཤེའི་སྐབས་སུ་རྒྱས་པར་བསྟན་ཡོད་མ་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ཡང་མ་བསྟན། ཀུན་རྫོབ་མིང་རྐྱང་བཏགས་ཡོད་ཙམ་གྱིས་དེ་ཡང་མ་བསྟན་པའི་ཕྱིར་ཟེར། ད་མིང་རྐྱང་བཏགས་ཡོད་ཙམ་དེ་རྒྱས་པར་མ་བསྟན་ཞིང་དབུ་མ་ལ་འཇུག་པ་ལ་ཞལ་འཕངས་མཛད་ཅེས་པ་རེད་བ། དེ་ཞལ་འཕངས་མཛད་ཡོད་ད་གཙོ་བོ་རྣམ་རིག་པའི་འདོད་རྒྱུ་ཡིན་དེ། ད་ཞལ་འཕངས་མཛད་དགོས། འོ་ཐུགས་སུ་བསྒྲགས་རྒྱུ། ཚིག་གསལ་དུ་མི་རྒྱས་པ་འདིར་རྒྱས་པའི་ཕྱིར་རོ། འདིར་ཟེར་ག་ལ་དབུ་མ་ལ་འཇུག་པ་འདིར་རྒྱས་པའི་ཕྱིར་རོ། དེའི་ཕྱིར་ཟེར་རྒྱུ་མཚན་དེ་ཉིད་ཞེས་གཞུང་འདི་ལ་བརྟེན་ནས། དགོས་པ་དེ་ཉིད་ཀྱི་སྒོ་ནས་ཟེར། དགོས་པ་གང་ཡིན་ཟེར་དེ་ཉིད་ཀྱི་སྒོ་ནས་རྩ་ཤེ་ཡི་དོན་ལེགས་པར་ངེས་པ་ནི་ཟེར། གཞུང་དབུ་མ་འཇུག་པ་འདི་ལ་བརྟེན་ནས་དགོས་པ་གང་ཡིན་ཟེར་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྒོ་ནས་རྩ་ཤེ་ཡི་དོན་འདི་ལེགས་པར་ཤེས་པའམ་ངེས་དགོས་ཀྱི། དེ་གཞུང་འདིས་དབུ་མ་ལ་འཇུག་པའི་ཚུལ་གཅིག་གོ། ད་གཞུང་དབུ་མ་འཇུག་པ་དེ་དཔལ་ལྡན་ཟླ་བས་བརྩམས་པའི་དབུ་མ་འཇུག་པ་དེ་དབུ་མ་ལ་འཇུག་པ་དབུ་མ་དེ་ནི་རྩ་བ་ཤེས་རབ་ལ་བཞག་ནས་དེ་ལ་འཇུག་པའི་ཚུལ་གཅིག་དེ་རེད། ཚུལ་གཅིག་པོ་རེད་པ། དེ་རྣམ་རིག་པ་དང་དབུ་མ་རང་རྒྱུད་པ་གཉིས་དང་ཐུན་མོང་མ་ཡིན་པའི་སྒོ་ནས་ཟབ་མོའི་དོན་དེ་ཉིད་དེ་ནི་གཏན་ལ་ཕབ་པའི་སྒོ་ནས་འཇུག་ཚུལ་དེ་རྒྱས་པ་བྱུང་བ་ཡིན་ད་དེ་འཇུག་ཚུལ་གཅིག་རེད་གསུངས་པ། ད་རྒྱ་ཆེ་བའི་སྒོ་ནས་དབུ་མ་ལ་འཇུག་ཚུལ་ནི་འཕགས་པའི་ལུགས་འདིར། འཕགས་པ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་འདི་ལ་ཐེག་པ་གཉིས་ལ་གནས་ལ་ཟེར། ད་ཐེག་པ་གཉིས་རེད། ཐེག་དམན་དང་ཐེག་ཆེན་གཉིས་ལ་གནས་ལ་ཟེར། ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱིས་མི་ཕྱེད་པ་ཟེར། འོ་དེ་འདི་ཐེག་པ་གཉིས་པོ་དེ། ཤིན་ཏུ་ཟབ་པའི་སྟོང་པ་ཉིད་རྟོགས་པ་དང་མ་རྟོགས་པའི་སྒོ་ནས་ཕྱེ་གི་མ་རེད། ཁོ་ག་རེ་ཟེར་ན་འཕགས་པ་ལ་སྟོང་ཉིད་རྟོགས་པས་ཁྱབ་པ་རེད། ཐེག་པ་གཉིས་ལ་གནས་ཡོད་རེད་དེ་ཡིན་ན་ཡང་ཁོ་སྟོང་པ་ཉིད་རྟོགས་པ་དང་མ་རྟོགས་པའི་སྟེང་ནས་ཤེས་གི་མ་རེད། འོ་ན་ག་རེ་ཟེར་ན་རྩ་ཤེས་ཟབ་མོའི་ཕྱོགས་མ་གཏོགས་པ་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཀྱང་ཟེར་བ་ད། ཟབ་མོ་ལམ་གྱི་རིམ་པའི་ཕྱོགས་མ་གཏོགས་པ་རྒྱ་ཆེ་བའི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་མ་བསྟན་ཀྱང་གཞུང་འདི་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཟེར། གཞུང་རྩ་བ་ཤེས་རབ་འདི་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་པའི་དབང་དུ་མཛད་པ་ཡིན་ཏེ། འོ་དེ་འདྲ་བའི་རྩ་བ་ཤེས་རབ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་ཆེན་གྱི་དབང་དུ་མཛད་པ་རེད། མཛད་པ་དེ་རྒྱུ་མཚན་ག་རེ་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་བདག་མེད་རྒྱས་པར་བསྟན་པ་ཞིག་འོ། ཐེག་དམན་གྱི་བསྟན་བཅོས་སྐབས་སུ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྒྱས་པར་བསྟན་པ་དེ་ཡོད་མ་རེད། རྩ་བ་ཤེས་རབ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མ་བསྟན་ན་ཡང་། ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་གྱི་བསྟན་བཅོས་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་རང་རེད། ཡིན་པ་དེ་ག་རེ་ཟེར་ན་སྟོང་པ་ཉིད་གཏན་ལ་ཕབ་པ་དེ་ཟེར་ན་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྒྱས་པར་བསྟན་པ་དེ་རྒྱུ་མཚན་གྱིས་རེད། བསྟན་ཚུལ། རིགས་པའི་རྣམ་གྲངས་མཐའ་ཡས་རྒྱས་པར་བསྟན་ཚུལ། རྒྱས་པར་བསྟན་ཚུལ་དེ་ལྟ་བུ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྒྱས་པར་བསྟན་ཟེར་ཏེ། རྩོམ་པ་པོ་རང་ཉིད་ཀྱིས་དེ་ནི་ག་རེ་ཟེར་ན་གཞི་གཅིག་གི་སྟེང་དུ་སྟོང་པ་ཉིད་གཏན་ལ་ཕབ་ཡོང་ག་ལ། རེ་བ་བློ་ཡུལ་དུ་རྣམ་གྲངས་དུ་མ་གཅིག་གི་སྟེང་ནས་ཕར་རྒྱུ་མཚན་བསམ་པའི་སྒོ་ནས་གསུང་གི་ཡོད། ད་དེ་རེད་བ་ད། རྩོམ་པ་པོ་གིས་ཕར་བསྟན་ཐུབ་པ་དང་གདུལ་བྱ་དེ་གོ་ནུས་གཉིས་ཚོགས་ཤིག་དགོས་པ། ད་གདུལ་བྱ་ཁོས་གོ་ནུས་པ་མི་བསྟན་པ་ལ་གོ་ནུས་པ་ཞིག་དགོས་ཀྱི་རེད་བ། གོ་ནུས་པ་ཞིག་དང་ཡིན་ནའང་མ་རིགས་པའི་རྣམ་གྲངས་མཐའ་ཡས་པ་བསྟན་ནུས་པ་གཉིས་ཚོགས་པ་འོ་དེའི་སྟེང་ནས་བསྟན་དགོས་ད། ཕ་ཡུལ་ཆེད་དུ་བྱས་པའི་གདུལ་བྱ་བ་ལ་ཐེག་དམན་གང་ཟག་དེ་ཚོ་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གོ་མི་ནུས་པ་ཡིན་ད། ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པ་ལ་དགོས་པ་ཡོད། བསྟན་སྟངས་ངོ་གོ་གི་རེད་ཟེར་ན་བསྟན་སྟངས་དེ་གཞི་གཅིག་གི་སྟེང་གི་སྟོང་པ་ཉིད་གཏན་ལ་འབེབས་པའི་རིགས་པ་དེ་བསམ་ཡོང་ག་ལ་བློ་ཡུལ་དུ་རྣམ་གྲངས་དུ་མའི་སྒོ་ནས་རྒྱུ་མཚན་བསམ་གྱི་ཡོད། རྩོམ་པ་པོ་བསྟན་པ་པོ་རང་ཉིད་ཀྱིས་ཡིན་མིན་གྱི་ཡང་ཁོ་རྣམ་གྲངས་ངོ་ ཡིན་པའི་ཕྱིར་ལྕགས་ཀྱུ་མ་ཡིན་པའི་ཕྱིར་དེ་འདྲའི་གི་ཟེར་དགོས་ཡོད་མ་རེད་ཟེར་ན་འགྲིག་གི་རེད་ད། ལྕགས་ཀྱུ་མ་རྒྱས་པར་བསྟན་པ་ངེས་པར་དུ་ལྷག་བསམ་སྙིང་རྗེས་ཟིན་དགོས་ལབ་རོགས། ག་བ་དགོས་རེད་ད་དེ། སྙིང་རྗེས་ཟིན་པ་ཙམ་གྱིས་འགྲིག་གི་མ་རེད། འགྲིག་གི་མ་རེད་ད་དེ། དེ་མི་དགོས་པ་རྒྱུ་མཚན་བ་དེ་ནི་མ་ཡིན་འདི་རྟེན་ཆོས་གསུམ་གྱི་སྟེང་ནས་བསམ་བློ་བཏང་འགྲོ་དུས་རེད་བ་ད། དེའི་ཕྱིར་ཐེག་དམན་གང་ཟག་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གཏན་འཁེལ་ཐེག་དམན་གང་ཟག་ཁྱོན་གྱིས་བཞག་ཆོག་མ་རེད། དེ་མཚུངས་དེ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་མ་ཐག་པ་དེ་ཚོ་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གཏན་འཁེལ་ཞིག་ཡོད་མ་རེད། ད་མ་མཐའ་ལ་ལྷག་བསམ་སྙིང་རྗེ་སྐྱེས་པ་ནས་བཟུང་སྟེ་བ་ད་དེ་ཚོ་དགོས་ཀྱི་རེད་ཟེར་ན་འགྲིག་རེད་བ། ད་དུས་ཟེར་བའི་ཕྱིར་དང་རྩ་ཤེ་ཡང་དེ་བཞིན་དུ་བསྟན་པའི་ཕྱིར། ཨོ་ད། ད། དེ་ནི་གང་ཟེར་ན་རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་གཏམ་རྒྱས་པར་བསྟན་པ་ནི་ཐེག་ཆེན་པའི་གདུལ་བྱ་ཁོ་ནའི་དབང་དུ་མཛད་པའི་ཕྱིར་དང་ཟེར་ཏེ། རྩ་ཤེ་ཡང་དེ་བཞིན་དུ་བསྟན་པའི་ཕྱིར་རོ་ཟེར་ཏེ་ཏག་ཏག་རྩ་བ་ཤེས་རབ་ཀྱི་ཐོག་རྒྱས་པར་སྟོན་གྱི་རེད། རྩ་ཤེ་ཡང་། རིགས་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པ་དེ་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ཁོ་ནའི་དབང་དུ་བྱས་པ་ཡིན་ལ། རྩ་ཤེའི་སྐབས་སུ་ཡང་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གདུལ་བྱ་ཐེག་ཆེན་གྱི་རིགས་ཅན་དབང་དུ་བྱས་ནས་གསུངས་པ་ཡིན་ལ། ད་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་རང་རེད། འོ་ཐེག་ཆེན་ཐུན་མོང་མ་ཡིན་བསྟན་བཅོས་ཡིན་ན་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མི་འདུག་ཟེར་ན། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ཡིན་ན་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ལ་འགྲོ་བ་དེ་ལ་འགྲོ་ཚུལ་གཉིས། ཕྱོགས་གཅིག་ནས་ཐེག་པ་ཆེན་པོ་རྒྱ་ཆེ་བའི་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་ཤེས་པའི་སྟེང་ནས་འགྲོ་སྟངས་གཅིག་དང་། ཕྱོགས་གཅིག་ནས་སྟོང་པ་ཉིད་གཏན་ལ་ཕབ་པ་དེ་ཚོ་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་སོང་། ད་དེ་གཅིག་འགྲིག་ཡོད། ད་དུས་བཞི་རྩ་ཤེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་པ་ཁུངས་ངོ་དེས་ཀྱང་། འདིར་ཡང་འདི་ཡང་རང་འགྲེལ་ལས་ཆོས་ཀྱི་བདག་མེད་གསལ་བར་བྱ་བའི་ཕྱིར་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། ད་གསལ་བར་བྱེད་ཚུལ་དེ་ཐེག་པ་ཆེན་པོ་རིགས་པའི་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གསལ་བར་བྱེད་པའི་རྒྱུ་མཚན་གྱིས་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། རྩོམ་པ་པོས་རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ།